རེད། ཉམས་ལེན་བྱེད་ཀྱི་ཡོད་དེ་གལ་ཆེན་པོ་རེད་ལབ་ཡ་དེ་མཚམས་མཚམས་འདི་ཡང་ཕིལ་བྱས་ན་ཡག་པོ་ཡོད་ས་རེད། ང་ཚོ་ཨེ་འདྲ་ནང་ཆོས་ཡིན་པ་བོད་པ་ཡིན་པ་གོང་ས་མཆོག་ཡོད་པ་བརྩིས་བསྡད་བྱས་ན་ང་ཚོ་མི་ཚེ་འདུག་གི་ཚོར་བ་དང་བོད་སྐད་འདི་མ་ཤེས་ན་མི་རིགས་ཀྱི་ངོ་བོ་དང་པོ་དེ་དེ་ནས་བརླག་འགྲོ་རྒྱུ་འདྲ་ཅིག་ད་ག་རང་ཚོར་གི་འདུག་ད། ང་དྲན་ས་རེད། ད་ནི་དགེ་རྒན་འདི་ཚོ་ཡང་ཡག་པོ་དཔེ་འདུག་དགེ་རྒན་འདི་ཚོ་ད་དངོས་གནས་ག་རེ་ད་ཁོང་ཚོ་ཁ་ཅིག like passion དང་ཁོང་ཚོ་ག་རེ་ལབ་ག་རེ་ག་རེ་ལབ་ན། ཨ་ལས་མཇུག་མ་ལ་ཡོང་གི་ཡིན་པས། ཨ་ལས། པཱ་ལགས་མཇུག་མ་ལ་སྒོ་ནས་ཡོང་གི་ལབ་ས་པཱ་ལགས་ཁྲིད་ཡོད་རེད་ད། ཡིན་ད་ཡིན་ད། འགྲིག་རེད་ད། ལོ་མང་པོ་ནས་ངོ་ཤེས་པ། བསྟན་བྱས་ལ། ཨ་ནི། ད་ང་དུས་ཚོད་མང་པོ་ཅིག་ནས་ང་ད་ལྟ་ཅིག་སྐད་ཆ་དྲི་དགོས་འདུག་བསམ་བསྡད་ཡོད། ད་ལྟ་དམིགས་བསལ་summer school དབྱར་དུས་ཀྱི་སློབ་གྲྭ་ལབ་འདུག་ད་ལྟའི་ཆར་རྡ་སྟེང་བོད་ཁྱིམ་གྱིས་གོ་སྒྲིག་ཞུས་བསྡད་འདུག་ད་འོ་འདིའི་སྐོར་ལ་ད་གལ་གནད་ཆེ་ཆུང་དང་དེ་འདྲའི་སྐོར་ལ་ལོ་མང་པོ་ཞིག་ནས་སྐད་ཆ་དྲི་དགོས་བསམ་བསྡད། ད་ད་རེས་ངས་ཁོ་འཇུ་ཐུབ་ས་ལ་ཞིག་ཨ་ནི་ད་བསྟན་བྱ་ལ་དྲི་བ་གསུམ་ཙམ་ཞིག་མེད། དྲི་བ་མང་པོ་བཏང་སོང་ན་ཡང་རྣམ་པ་ཚོས་ཉན་ཉོབ་ཀྱི་ཡོད་རེད། ཡང་ང་ཚོ་སྐད་ཆ་རིང་པོ་ཆགས་ན་ཆོ་མི་འདུག་དྲི་བ་གསུམ་ཅིག་ཡོད། ཨ་ནི་དྲི་བ་བཞི་བ་ཅིག་ཡོད། ཨ་ནི་འདིའི་སྐོར་ལ་ད་འདི་འགོ་བཙུགས་ར། ཨ་ནི་མང་ང་བསྟན་བྱ་ལ་བཀའ་མོལ་གནང་ན་ཞུ་ཡི་ར། ལགས། ཨ་ནི། བསྟན་བྱ། ད་ང་ལ་འདི་ལབ་ཡིན་ད་ལོ། བསྟན་བྱ་ཁྱེད་ག་རེ་ད་summer school TCV summer school རྡ་སྟེང་བོད་ཁྱིམ་གྱི་དབྱར་དུས་སློབ་གྲྭ་ལབ་ཡོད་ར། འོ་འདི་གལ་ཆེན་པོ་གང་མཐོང་གི་འདུག་ད་ངེད་ཀྱི་ད་ལྟ་སྤུ་གུ་ད་དེ་ལོ་ནས་ལོ་གཅིག་གི་summer camp རེད། ཨ་ནི་བུ་མོ་རྒན་པ་གཉིས་དེ་ཨ་ནི་ཉི་མ་TCV ལ་ད་ལོ་གསུམ་བཞི་ཅིག་འདུག་བཏང་ཡོད་རེད། ཨ་ནི་བུ་མོ་ཆུང་བ་གཉིས་དེ་ད་ད་ལན་འདི་ལ་ཡང་བསྐྱར་དུ་ཨ་ནི་summer camp ཅིག་འདུག་བཏང་དགོས་རྒྱུ་མཚན་གཙོ་བོ་འདྲ་བོ་ཅིག་གི་ད་མདོར་བསྡུས་འདྲ་བོ་ཞུ་བ་ཡིན་ན། ཨ་ནི་མིའི་མི་ཚེ་ནང་ལོགས་ལ་ཨ་ནི་འགྱོད་པ་ལབ་ཡ་ཅིག་ར། འོ་དེ་མ་གི་དེ་ང་རང་གི་གལ་ཆེ་ཤོས་འདྲ་བོ་ཅིག་མཐོང་གི་འདུག་ར། ཨ་ནི་མི་ལུས་ལེན་བྱས་ཨ་ནི་ང་ཚོའི་གི་འགྱོད་པ་སྐྱེ་གི་ལས་ཀ་དེ་འདྲ་ཆགས་པ་ཡིན་ན། ཨ་ནི་འདི་བཟོ་བཅོས་རྒྱག་ཡ་མེད་སྐྱོ་དེ་འདྲ་གི་འགྱོད་པ་དེ་འདྲ་ཡིན་ན། ཨ་ནི་དཔེ་ཕངས་པོ་ཅིག་དང་། ཨ་ནི་སེམས་པ་སྐྱོ་བོའི་གནས་ཚུལ་ཅིག་ཆགས་ཀྱི་འདུག་ཨ་ནི་འདི་སོང་ཙང་སྤུ་གུ་ལ་ཨ་ནི་summer camp ལ་བཏང་ཡས་དང་། ཨ་ནི་བོད་དོན་སྐོར་ལ་བཤད་དང་། ཨ་ནི་ནང་ཆོས་ཅིག་གི་དོ་སྣང་སླེབས་བཅུག་ཡས་དང་། བོད་ཡིག་དོ་སྣང་སླེབས་བཅུག་ཡས་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་གལ་སྲིད་སྤུ་གུ་ཆེན་པོ་ཆགས་བྱས་བོད་སྐད་དང་བོད་ཡིག་དང་ནང་ཆོས་ཀྱི་ལྟ་གྲུབ་འདི་ཏིས་ཅིག་མེད་པ་ཡིན་ན། ཨ་ནི་ང་ཚོའི་གི་མི་རིགས་ཀྱི་ད་ང་ཚོ་འཐབ་རྩོད་བྱེད་ཡས་ཀྱི་ཨ་ནི་དོན་དག་ཆེ་ཤོས་འདི་ཨ་ནི་འཆུག་འགྲོ་གི་ར། ཨ་ནི་འདི་འདྲས་ཅིག་ཡིན་དུས་ཙམ་པ་ལ་ཨ་ནི་ང་རང་ཕ་མ་ཅིག་ཡིན་པའི་ཆ་ནས། བོད་པ་ཅིག་ཡིན་པའི་ཆ་ནས་ར། ཨ་ནི་ག་ལབ་རེད། བོད་པའི་གི་རྒྱལ་བ་རིན་པོ་ཆེ་ང་ཚོ་ད་དང་པོ་བོད་པ་1000་ཨ་རི་ལ་བཏང་བའི་སྐབས་ལ་ཨ་ནི་བོད་པའི་སྐུ་ཚབ་ཡིན་ལབ་ཡོད་ར། ཨ་ནི་མིང་སྐུ་ཚབ་ལབ་ནི་རྒྱལ་བ་རིན་པོ་ཆེ་རང་གིས་བཏགས་ཡོད་རེད། འདི་རྦད་དེ་ང་ཚོ་ད་ལྟ་ཨིན་ཊར་བིའུ་འདི་འདྲ་བྱེད་པའི་སྐབས་ལ་མ་འགྲོ་སྔོན་ནས་ཨ་ནི་གོང་ས་མཆོག་གིས་ཁྱེད་རང་ཚོ་སྐུ་ཚབ་རང་ཡིན་ད་གསུངས་ཡོད་རེད་ར། ཨ་ནི་འོ་འདི་འདྲས་ཅིག་གིས་གསུངས་པའི་སྐབས་ལ་ཨ་ནི་སོ་སོའི་ཉམས་ལེན་དང་ཉམས་མྱོང་ཞེ་དྲག་མེད་བྱས། ཨ་ནི་སྤུ་གུ་དེ་ལ་ཡི་བོད་སྐད་དང་ཉམས་མྱོང་དེ་འདྲས་མེད་ན། ཨ་ནི་རྗེས་མ་ལོ་ཡར་སླེབས་པའི་སྐབས་ལ་སོ་སོའི་འགྱོད་པ་ཆེན་པོ་ཅིག་སྐྱེ་ཅིག་ཨ་ནི་སྤུ་གུ་དེ་ཚོ་ཡིན་པ་ཡིན་ནའི་ཨ་ནི་འགྱོད་པ་སྐྱེ་གཅིག་པུ་མིན་པ། ཨ་ནི་ཕ་མ་ལ་དྲི་བ་དེ་འདྲ་བཏང་བ་ཡིན་ན་རོ། ང་བོད་སྐད་རྒྱག་ཡ་ལ་ཁྱེད་རང་ཚོས་ག་ཅི་ནི་ཨ་ནི་འབད་བརྩོན་བྱེད་མེད་ལབ་ཡ་སོགས་པ་དང་། ནང་ཆོས་དང་མི་རིགས་ཀྱི་ངོ་བོ་དེ་ཚོ་ཨ་ནི་དེ་འདྲའི་གོ་སྐབས་བཟང་པོ་དེ་འདྲ་ཡོད་ངེས་ལ་ཨ་ནི་ག་ཅི་ནི་བྱེད་མེད་དྲི་བ་སླེབས་པ་ཡིན་ན། ཨ་ནི་འདི་ང་རང་ལ་ཨ་ནི་འགྱོད་པ་ཆེན་པོ་ཅིག་ཆགས་ས་རེད་བསམ་གྱི་འདུག་ར། འདི་སོང་ཙང་འགྱོད་པ་ལབ་ཡ་དེ་མི་ཚེ་ནང་ལོགས་ལ་མ་སླེབས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འགྱོད་པ་ཁ་ཤས་ཡང་སོ་སོ་གི་སྡིག་བཤགས་ནོར་འཁྲུལ་དེ་འདྲ་བྱས་པ་དེ་འདྲ་ཡིན་ན་བསུབ་ཡས་དང་མེད་པ་བཟོ་ཡས་དང་ག་རེ་ཡིན་ནའི་སྡིག་པ་བཤགས་ཡས་ཀྱི་ཡོད་རེད་བ། ཨ་ནི་འདི་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཨ་ནི་འགྱོད་པ་སྐྱེ་ཡས་མ་གཅིག་གི་འདི་ལ་སྤུ་གུ་ལོ་30་40་དེ་འདྲ་སླེབས་དུས་ཙམ་པ་ལ་ཨ་ནི་བོད་ཡིག་དེ་འདྲ་དང་ནང་ཆོས་དེ་འདྲ་བསྐྱར་དུ་བསླབ་ཡས་དེ་འདྲ་ཡོང་མ་སྲིད་པ་ད་གལ་མ་རེད་དེ། ཡིན་ནའི་ཕ་མ་ཡིན་པ་ཙམ་གྱིས་ལས་འགན་མ་འཁྱེར་རྒྱུ་འདྲ་བོ་ཅིག་འདུག་འོ་འདི་སོང་ཙང་ངས་འདི་ལ་འབད་བརྩོན་འདྲ་བོ་བྱེད་དེ་རྒྱུ་མཚན་གཙོ་བོ་འདྲ་བོ་ཅིག་ད་འོ་དེ་ཡིན། ང་རང་སྐྱེ་དམན་གྱི་བསམ་ཚུལ་འདི་འདྲ་འདྲ་བོ་ཅིག་རེད། ད་ད་ལྟ་བསྟན་བྱ་ལགས་ཀྱིས་འདི་གསུངས་སོང་། ད་སྤྱིར་བཏང་གི་མི་མི་ཚེ་ལ་ད་འགྱོད་པ་མ་སྐྱེ་འདི་ད་སྤྱིར་བཏང་ལས་ཀ་ག་རེ་བྱེད་ན་ འགྱོད་པ་མེད་པ་བྱས་ད་གལ་ཆེན་པོ་ར། ད་འགྱོད་པ་དེ་ཡོད་སོང་ན་ལས་ཀ་ཆེ་ཕྲ་ཆུང་གསུམ་ག་རེ་ཡིན་ན་རེད། ད་མིག་གིས་མཐོང་ན་རེད་མ་མཐོང་ན་རེད། ཨ་ནི་ཁྱེད་རང་གིས་ཏག་ཏག་ཞིག་མ་བྱས་ན་འགྱོད་པ་ལས་དེ་སོ་སོས་ཧ་གོ་ར། ད་འདིའི་གནས་སྟངས་གཅིག་བྱེད་ར། ད་ད་ལྟ་ཁྱེད་རང་གིས་བོད་ཡིག་དང་བོད་སྐད་ལ་དོ་སྣང་སྤྲད་དེ་འཐབ་རྩོད་ལ་ག་གམ་གྱི་ཁྱེད་རང་གིས་གལ་ཆེན་པོ་བརྩི་གི། བསམ་བློ་ཞིག་བཏང་བ་ཡིན་ན་ང་ཚོའི་གི་ད་ལོ་70་ལྷག་འགྲོ་གི་རེད་བ། ད་ང་ཚོས་མ་སེམས་ཆེ་ང་ཚོའི་གི་ཨ་ནི་བོད་རྒྱལ་ཁབ་མི་རིགས་ཀྱི་ཨ་ནི་ཅིག་ག་ལབ་རེད། ངོ་བོ་ལ་ཨ་ནི་རྒྱ་མི་གི་ད་དེ་འདྲའི་ཐུབ་ཚོད་དང་ཨ་ནི་མི་རིགས་མེད་པ་བཟོ་ཡས་དང་ད་ལྟ་ཉེ་ཆར་ད་བོད་ནང་ལོགས་ལ་ཨ་ནི་ཅིག་ག་ལབ་རེད། བོད་ཡིག་བསླབ་མ་བཅུག་ཡས་དང་ཡོད་ར། བོད་སྐད་རྒྱབ་མ་བཅུག་ཡས་དང་ད་དེ་འདྲའི་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་ར། ད་འདི་ང་ཚོའི་བོད་ཀྱི་ཕྱི་ལོགས་ལ་ཡོད་དུས་ཙམ་པ་དང་རྒྱ་མི་དེ་ཨ་ནི་ཤུགས་ཆེན་པོ་ཅིག་ནུས་པ་ཤུགས་ཆེན་པོ་ཅིག་ཡོད་དུས་ཙམ་པ་ལ་ད་ང་རང་ཚོ་ངོས་ནས་བྱེད་ཐུབ་ཡས་དེ་ཐབས་ཤེས་འདྲ་བོ་དེ་ག་རེ་ལབ་ན། ང་རང་ཚོ་སྤུ་གུ་དེ་ཚོ་ལ་ད་རྦད་དེ་དེ་གལ་ཆེན་པོ་ཡིན་པ་དང་། ཨ་ནི་མི་རིགས་ནས་མི་རིགས་ད་ང་ཚོའི་གི་ག་ལོ་འཐབ་རྩོད་དེ་ཀོན་ཊི་ནིའུ་འགྲོ་ཐུབ་ཡས་ཀྱི་མུ་མཐུད་ནས་འགྲོ་ཐུབ་ཡས་ཀྱི་ཐབས་ཤེས་ཅིག་ཡིན་པ་ཡིན་ན། ད་དེ་ནང་ཆོས་ཡིན་པ་ཡིན་ནའི་རེད། བོད་ཡིག་ཡིན་པ་ཡིན་ནའི་རེད། ཡ་རབས་སྤྱོད་བཟང་གི་ཅིག་ག་ལོ་རེད། བོད་པའི་གི་ངོ་བོ་བརྗོད་ར། ད་འདི་ཚོ་ང་ཚོ་ཟིན་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་ཕ་མེས་ཀྱི་དྲིན་ལན་ལབ་ནའི་ད་ག་རང་རེད། གོང་ས་མཆོག་གི་དྲིན་ལན་ལབ་ནའི་ང་ཚོ་ད་ག་རང་རེད་བསམ་གྱི་མིན། ཨ་ནི་འདི་ར་ང་ཚོའི་གི་དེ་སྐད་འདི་མེད་ན་ར་མི་རིགས་ཀྱི་ངོ་བོ་ཁོ་ར་བརླག་འདུག་ར། ལའོ། ད་ཁ་ཤས་ཀྱི་སེམས་ཤུགས་ཡོད་རེད། ང་སྤྱིར་བཏང་གི་ད་ཡག་པོ་ཡོད་ཟེར་ལབ་ན། བོད་སྐད་འདི་མ་ཤེས་ན་ང་རང་རང་གི་ཚོར་བ་ད་བོད་སྐད་འདི་མ་ཤེས་ན་མི་རིགས་ཀྱི་ངོ་བོ་དང་པོ་དེ་དེ་ནས་བརླག་འགྲོ་རྒྱུ་འདྲ་ཅིག་ལའོ། ད་ག་རང་ཚོར་གི་འདུག་ད། རེད། ད་བོད་ཡིག་ཤེས་ན་ད་ཡག་ཤོས་བྱས། བོད་ཡིག་མ་ཤེས་ན་བོད་སྐད་ད་ཡིན་གཅིག་མིན་གཅིག་ལབ་ཡོད་ར། ལའོ། ག་དུས་ནས་ར་ཨ་ནི་སློབ་གྲྭ་བཏང་ཡ་འགོ་བཙུགས་ཡིན་པས། ད་འདི་ལ་གི་རྡ་སྟེང་བོད་ཁྱིམ་TCV་ལ། ད་བུ་མོ་རྒན་པ་གཉིས་དེ་ངས་ལོ་4་མན་འགྲོ་ཅིག་TCV་ལ་བཞག་རེད་ར། དེ་དུས་སྐབས་ལ་ར། ལའོ། བཞག་ཡོད་སྐབས་ལ་བུ་མོ་རྒན་པ་དེ་ལོ་ག་ཚོད་རེད། ཆུང་བ་དེ་ལོ་ག་ཚོད་རེད། བུ་མོ་རྒན་པ་དེ་དུས་ཙམ་པ་ལ་ལོ་7་བྱས། ཨོ། ཨ་ནི་བུ་མོ་ཆུང་བ་དེ་ལོ་5་རེད། ཨ་ནི་ཁོ་རང་གཉིས་བུ་མོ་རྒན་པ་དེ་ལོ་10་བར་དུ་བཞག་རེད། ཨ་ནི་ཆུང་བ་དེ་ལོ་8་དང་ཕྱེད་ཀ་འདྲ་བོ་ཅིག་བར་དུ་TCV་ལ་བཞག་རེད། ཨ་ནི་བུ་མོ་རྒན་པ་དེ་འཛིན་གྲྭ་དྲུག་པ་ནས་མོ་སློབ་སྦྱོང་དུ་ཏིས་ཡག་པོ་འདྲ་བོ་ཞིག་འདུག་ཟེར་ནས་ཁོང་ཚོས་ཀྱི་སེ་ལ་ཁུལ་ལ་བཏང་རེད། ཨ་ནི་སེ་ལ་ཁུལ་ལ་འགྲོ། སེ་ལ་ཁུལ་ནས་ཨ་ནི་འདི་ནས་ཨ་རི་ལ་གུང་སེང་སླེབས་རོགས། འདི་ནས་མར་འདུག་ད་ཨ་རི་ལ་བསྡད་བསྡད་པ་འདྲ་བོ་ཅིག་རེད། འོ་འདི་ནས་ཕྱིན་ནི་ད་ལན་འདི་ལ་ད་ད་ལྟ་སྤུ་གུ་ཆུང་བ་གཉིས་དེ་ན་ནིང་ང་ཚོ་ཅིག་སླེབས་ཡིན་ར། གུང་སེང་སླེབས་ཡིན་པ། གུང་སེང་སླེབས་ཡོང་། སྤུ་གུ་འདི་ཚོ་གཙོ་བོ་དེ་ཡང་ངས་གལ་ཆེན་པོ་ཅིག་ན་ནིང་སླེབས་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་ན། ཨ་ནི་ང་ཚོ་སྔོན་མ་ཆུང་ཆུང་སྒང་ལ་ཨ་ནི་ཕ་མེས་ཀྱི་གནས་སྐོར་ཁྲིད་རྒྱུ་ཚོ་བྱིན་རླབས་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི་སོ་སོ་ལ་བག་ཆགས་ཤུགས་ཆེན་པོ་ཞེ་པོ་ཅིག་བཞག་རྒྱུ་གི་ཕིལ་ཅིག་སླེབས་སོང་ར། ཨ་ནི་འདི་གི་བག་ཆགས་འདི་གིས་ཨ་ནི་སོ་སོ་ཅིག་ནང་ཆོས་གཏིང་ཟབ་པོ་དེ་འདྲ་བྱས་མ་རག་ནས་ཨ་ནི་ནང་ཆོས་ལ་ཅིག་དོ་སྣང་སླེབས་བསྡད་འདྲ་བོ་ཅིག་དང་། ཨ་ནི་ཅིག་གི་སེམས་པ་དེ་ག་དུས་ནས་ཅིག་ལྷོད་ལྷོད་སྐྱིད་པོ་འདྲ་བོ་ཅིག་ལྷོད་ལྷོད་བསྡད་བསྡད་འདྲ་བོ་ཅིག་གི་ད་ཆོས་ཀྱི་བྱིན་རླབས་འདི་རེད་བསམ་གྱི་འདུག་ང་རང་སེམས་པ་ལ། ཨ་ནི་འོ་འདི་འདྲ་ཅིག་ཡིན་དུས་ཙམ་པ་ལ་ད་སྤུ་གུ་འདི་ཚོ་ལ་ཨ་ནི་རྗེས་མ་ཡང་ང་རང་ཚོ་འདི་འདྲའི་ཕ་མེས་ཀྱི་བྱས་རྗེས་བཞག་པ་ནང་བཞིན་གྱི་ཨ་ནི་སོ་སོ་སྤུ་གུ་འདི་ཚོ་ལ་ཡང་ཅིག་ག་ལོ་རེད། ཆུང་ཆུང་ནས་གནས་སྐོར་འདྲ་བོ་ཅིག་ཁྲིད་ཐུབ་ན་ཡག་པོ་འདུག་བསམ་ནས་ན་ནིང་ང་ཚོ་གུང་སེང་སླེབས་བྱས་ཨ་ནི་ཟླ་བ་གཅིག་རིང་ག་ཆ་ཚང་འདྲ་བོ་ཅིག་ང་ཚོ་འདུག་གནས་སྐོར་འགྲོ་ཡིན་ར། རྡོ་རྗེ་གདན། ཝཱ་ར་ཎ་སི་ལ། རྡོ་རྗེ་གདན། ཝཱ་ར་ཎ་སི། འདི་ནས་ཨ་ནི་རྩྭ་མཆོག་གྲོང་རྡལ། འདི་ནས་བལ་ཡུལ་ལ་ལུམ་བི་ནི་དང་དེ་ཚང་མ་སྐོར་ར་བརྒྱབ་ནས་ཟླ་བ་གཅིག་འདྲ་བོ་ཅིག་ང་ཚོ་འདུག་འགྲོ་ཡའི་སྐལ་བ་བཟང་པོ་དཔེ་བྱུང་སོང་། ད་འདི་ག་ལོ་རེད། སོ་སོ་ཕ་མེས་ཀྱི་ཆུང་ཆུང་སྒང་ལ་ཨ་ནི་ཅིག་སངས་རྒྱས་ཀྱི་བྱིན་རླབས་འདུག་རག་ཡས་ཀྱི་གོ་སྐབས་ཅིག་སྤྲད་ཡོད་དུས་འདི་སོ་སོའི་སྤུ་གུ་ལ་མར་པཱས་བྱས་ཏེ་གལ་ཆེན་པོ་རེད་བསམ་ནས་ན་ནིང་ང་ཚོ་འོ་འདུག་འདི་ཕྱིན་ར། ཨ་ནི་སོང་ཙང་དེ་སྤུ་གུ་སམ་མར་ཀེམ་འདི་འདྲ་བཏང་ཡ་བྱུང་མ་སོང་ན་ནིང་། ཨ་ནི་ཡིན་པ་ཡིན་ནའི་སྤུ་གུ་ལ་དེ་དུས་ཁོ་ར་ནས་ཨ་ནི་ད་རྗེས་མ་ལོ་རང་ཚོ་སམ་མར་ཀེམ་འགྲོ་བར་ད། ཨ་ནི་ཅིག་ག་ལབ་རེད། སྤུ་གུ་ལ་དེ་དུས་ནས་ཀླད་པ་ནང་ལ་སམ་མར་ཀེམ་འགྲོ་ཡས་ཀྱི་ཅིག་ཨིན་ཊ་རེ་སི་ཊི་ཅིག་བླུགས་བཞག་ཡིན་ར། ཨ་ནི་སྤུ་གུ་ཚོ་གིས་ཁོ་རང་ཚོའི་འགྲོ་གི་མེད་ཟེར་ལབ་ཀྱི་མི་འདུག་ཨ་ནི་བུ་མོ་རྒན་པ་འདི་ད་ངེད་ཀྱི་སམ་མར་ཀེམ་འདི་ནས་མ་ལབ་བྱས་མཉམ་དུ་ཁྲིད་ཡོང་། ཨ་ནི་བུ་མོ་ཆུང་བ་མཉམ་དུ་འདུག་བཅུག་བཞག་ཡིན། མོ་ང་བདེ་བ་རོལ་ལེ་སམ་མར་ཀེམ་ ཁྱེད་ཀྱིས་ཅིག་མ་ལབ་ཅིག་བཅུག་བཞག་ར་མོ། ཨ་ནི་ཡིན་ནའི་མོ་རང་སྙིང་རྗེ་ཁ་ནན་པོ་ཡོད་བུ་མོ་རྒན་པ་དེ་ད། བུ་མོ་ཆུང་བ་ལ་ལྟ་བྱས་ཨ་ནི་ཡག་ས་ལ་ཡི་ད། ཁྱིམ་ཚང་བུ་ཆུང་བ་ཁྱིམ་ཚང་ལ་བསྡད་ཀྱི་འདུག་ལོ། ཁྱིམ་ཚང་ཆུང་བ་ཁྱིམ་ཚང་ད་ལྟ་41་ལ་འདུག་ར་ཁོ་རང་གཉིས་ཡོང་། ཨ་ནི་ཕྱི་རྒྱལ་ནས་ཡང་ཁེ་ན་ཌ་ནས་ཡིན་པ་སྤུ་གུ་བུ་གཅིག་འདུག་ཕ་གིའི་ནང་ལོགས་ལ་ཁོ་རང་ཚོ། ཨ་ནི་ད་ད་ལྟ་འོང་དུས་ཟིན་ད་སྤུ་གུ་ག་ལོ་རེད། ད་ལན་ད་ཁོ་རང་གཉིས་གཅིག་པུ་གཅིག་འདུག་སི་ལེར་ས་མར་ཀེམ་ལ། ཨ་ནི་ད་ཕ་མེས་ཀྱི་གཙོ་བོ་ད་ཕ་མ་ར། ཕ་མེས་ཀྱི་ཁྲིད་ཡོང་ཡ་དེ་དཔེ་གལ་ཆེན་པོ་འདུག་ལ། ཕ་མེས་ཀྱི་བོད་པའི་སྤྱི་ཚོགས་ནང་ལ་ག་ཚོད་ཁྲིད་ཡོང་ན་ར། སྤུ་གུ་ལ་གོམས་གཤིས་ཅིག་བསྡད་ཀྱི་འདུག་བསམ་ནས་ང་རང་དེ་འདྲ་ཚོར་གྱི་འདུག་ཅིག་ཡོད་ར། ད་སྤུ་གུ་ད་ཁྱེད་རང་གི་སྤུ་གུ་རྡ་རམ་ས་ཁྲིད་ཡོང་ད་དེ་བ་ལ་གནས་སྐོར་འགྲོ་ཡ་ད་དེ་གའི་གི་གོམས་གཤིས་ཅིག་བསླབ་བཞག་དུས་ར། མ་འོངས་པ་བག་ཆགས་ཅིག་བསྡད་ཀྱི་ར། ལགས། ད་འོ་འདི་ད་དཔེ་གལ་ཆེན་པོ་རེད་ཤག་ད་སྤྱིར་བཏང་ནས་བསམ་བློ་ཅིག་གི་བཏང་བ་ཡིན་ན་ང་ཚོའི་གི་ནང་པའི་གི་ཅིག་ག་ལབ་རེད། ང་ཚོ་ནམ་རྒྱུན་བཤད་བསྡད་ཡོད་ར། འདི་ཕིལ་བྱེད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ནམ་རྒྱུན་ང་ཚོ་ད་བོད་པ་ཡིན་པ་བསོད་བདེ་ཆེན་པོ་རེད་ལབ་ཡ་འདྲ་བོ་དང་། གོང་ས་མཆོག་ཡོད་པ་འདི་བསོད་བདེ་ཆེན་པོ་རེད་ལབ་ཡ་འདྲ་བོ་དང་། ཨ་ནི་ཅིག་ནང་ཆོས་ང་ཚོ་གི་ཅིག་ག་ལབ་རེད། ཉམས་ལེན་བྱེད་ཀྱི་ཡོད་དེ་གལ་ཆེན་པོ་རེད་ལབ་ཡ་དེ་མཚམས་མཚམས་འདི་ཡང་ཕིལ་བྱེད་ན་ཡག་པོ་ཡོད་ཟེར། ང་ཚོ་ཨེ་འདྲ་ནང་ཆོས་ཡིན་པ། བོད་པ་ཡིན་པ། གོང་ས་མཆོག་ཡོད་པ་རྩིས་བསྡད་བྱས་ན་ང་ཚོ་མི་ཚེ་འདུག་འགྲོ་བསྡད་ཅིག་ཡོད་པ་རེད་བ། འདི་ད་ཡིན་པ་ཡིན་ན་ཡང་འདི་སོ་སོ་སོ་སེམས་པ་ནང་ལོགས་ལ་ཉམས་ལེན་ཅིག་བྱེད་པ་ཡིན་ན། ཨོ་གོང་ས་མཆོག་ལ་ནམ་ཞག་རྒྱུན་དུ་སྙིང་རྗེ། དགུང་ལོ་2་ནས་ཅི་ནས་བོད་པའི་གི་ད་བདེན་མཐའ་གསལ་ཆེད་དུ་དང་། ཨ་ནི་དཀའ་ངལ་འདི་འདྲས་ཅིག་རྒྱབ་ནས་འདུག་བསྡད་བསྡད་དགོས་རེད་ལབ། སོ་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 མི་དཀྱུས་མ་ཅིག་ལ་བསམ་བློ་ཅིག་བཏང་ན་ར། ལོ་2་ནས་ཅི་ནས་འགན་ཆེན་པོ་འདི་འདྲས་ཅིག་སྤྲད་ནས། རྒྱལ་ཁབ་ཅིག་གི་འགན་ཅིག་སྤྲད་བྱས་ནི། ཁ་གཏད་ཆ་ཚང་ར། ལའང་ཨ་ནི་ཁ་གཏད་བཅག་ས་དེ་ནི་བས་འཛམ་བུ་གླིང་གི་ལུང་པ་ཤུགས་ཆེ་ཤོས་ཅིག་མི་སྡུག་ཤོས་ར། དམར་ཤོག་སྡུག་ཤོས་ཅིག་མཉམ་དུ་ཁ་གཏད་བཅག་ས་བྱས། འོ་འདི་འདྲས་ཅིག་ལ་སོ་སོ་ཡོད་ན་ག་འདྲས་ཕིལ་བྱེད་ས་རེད་ར། འོ་འདི་འདྲས་འདྲ་བོ་ཅིག་སོ་སོ་ཕི་ལིང་འདི་ཕིལ་བྱེད་པ་ཡིན་ན་ཁོང་། འོ་འདི་གི་ངེད་ཀྱི་ད་སྤུ་གུ་ཚོ་ལ་ནི་ཅིག་གི་བོད་ཡིག་ཤུགས་རྒྱག་ཡས་སོགས་པ་དང་ནི། ད་ལྟ་གནས་སྐོར་འགྲོ་ཡས་སོགས་པ་དང་དེ་ཚོ་ང་རྒྱུ་མཚན་གཙོ་བོ་དེ་འོ་དེ་ད་ང་ཚོ་གི་ཡང་དེང་སང་གི་དུས་རབས་ལ་ད་བཙན་དབང་བྱས་ནས་སུ་གང་ཅིག་ལ་འདྲ་བསླབ་པ་དང་བྱས་དེ་འདྲ་ཁྱད་པར་ཅིག་ཡོད་མ་རེད་ར། བཙན་དབང་བྱས་ནས་སུ་གང་ཅིག་གིས་ཉན་གྱི་མ་རེད། སོ་སོ་ཡང་སྔོན་མ་སྤུ་གུ་སྒང་ལ་ཁྱད་པར་ཅིག་ཉན་ཡོད་མ་རེད་ར། སྤུ་གུ་མི་སུ་ཡིན་ནའི་སྤུ་གུ་སྒང་ལ་བསམ་བློ་བཏང་སྟངས་དང་ལོ་ཡར་སླེབས་སོང་ན་བསམ་བློ་བཏང་སྟངས་དེ་ཏོག་ཙམ་ལོགས་ཀ་ཡོད་དུས་ཙམ་པ་ལ། ད་སོ་སོ་གི་ཅིག་ག་ལབ་རེད། ང་ཚོའི་གི་བོད་རྒྱལ་ཁབ་མི་རིགས་འདི་རྩ་ཆེན་པོ་དང་གལ་ཆེན་པོ་དང་གོང་ས་མཆོག་ལ་དངོས་གནས་ཀྱི་ཅིག་ང་རང་ཚོ་གི་བརྩི་ཡས་དེ་འདྲ་ཡིན་པ་ཡིན་ན་ཉམས་ལེན་བྱེད་འདི་ད་གལ་ཆེན་པོ། ཉི་མ་ཉི་མ་ལ་ང་ཚོ་ཉམས་ལེན་བྱེད་དེ་གལ་ཆེན་པོ་རེད་ཤག་བསམ་ནས་ང་རང་འོ་འདི་འདྲས་ཀྱི་ང་རང་ལ་ཚོར་བ་འདི་འདྲས་ཅིག་སླེབས་ཀྱི་ཡོད་དུས་ཙམ་པ་ལ། ད་དེ་ཚོར་བ་འདི་སྤུ་གུ་ལ་མར་སྤྲད་ལ་ད་བཙན་དབང་བྱས་ཡོད་མ་རེད། འོ་བྱས་ནས་གནས་སྐོར་འགྲོ་ཡས་དང་གནས་སྐོར་འགྲོ་ཡས་དང་ས་མར་ཀེམ་བཏང་ཡས་དང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་རྐང་བཙུགས་ནས་ཅིག་འགྲོ་བཅུག་ཡས་དང་ཅིག་ཡོད་རེད། འོ་འདི་འདྲས་འདྲ་བོ་ཅིག་བྱེད་བསྡད་པ་ཡིན་ན་ནི་ད་ཁོ་རང་ཚོ་ལས་དཀའ་བ་ཡག་པོ་བསགས་ཡོད་ན་ནི་ཁོ་རང་ཚོ་འདི་ལ་དོ་སྣང་ཅིག་སླེབས། ནི་ཁོ་རང་ཚོ་བསོད་ནམས་བསོད་བདེ་སྤེལ་སྐོར་ལས་ག་རེ་བསགས་ཡོད་ན་ཡང་འདི་གཞི་བཟུང་ཅིག་ཆགས་འགྲོ་ར། ད་ཡིན་ནའི་ཕ་མ་ཅིག་ཡིན་པའི་ཆ་ནས་འགྱོད་པ་མ་སྐྱེ་ཡས་ཀྱི་ད་ཡིན་ངས་ལབ་པ་འདྲ་བོ་ཅིག་ནི་ཅིག་གི་ཁར་འགྱོད་པ་མ་སྐྱེ་ཡས་ཀྱི་བསམ་བློ་ཅིག་གྲ་སྒྲིག་ཅིག་ང་ཚོ་སྔོན་ནས་བྱེད་དགོས་ར། ད་ཕ་མ་གི་རྨང་གཞི་འདི་རྨང་གཞི་བཏིང་དགོས་ར། རྨང་གཞི་བཏིང་དགོས་བྱེད་ར། ད་རྨང་གཞི་ཡག་པོ་བཏིང་སོང་ན་ར། སྤུ་གུ་གིས་ག་ལ་གང་འཚམ་བྱེད་ཀྱི་རེད་བསམ་གྱི་འདུག་དེང་སང་དུས་ཚོད་ལ་ར། ད་ཕ་མས་རྨང་གཞི་བཏིང་ཡས་ད་ཕ་མས་ཀྱི་ད་སིཌ་ས་བོན་བཏབ་ཡས་དེ་གལ་ཆེན་པོ་ར། ལགས་ལགས། གྲུབ་འབྲས་ག་འདྲའི་འགྲོ་བྱེད་ས་རེད། ཨ་ནི་སྤུ་གུ་དེ་གས་ག་རེ་ཚོར་གྱི་འདུག་ལབ་ཅིག་ར། ད་ད་ལྟ་གཤམ་དུ་ཁྱེད་རང་བུ་མོ་གཉིས་ལ་ཡང་ང་དྲི་བ་ཆུང་ཆུང་ཞིག་བཏང་གི་ར། ད་ཁོང་ཚོའི་གི་ཚོར་བ་དང་མྱོང་ཚོར་དང་ཨ་ནི་ག་རེ་ཤེས་ཡོད་མེད་ཅིག་ར། འོ་འདི་ག་ལ་དྲི་བ་ཏོག་ཙམ་བཏང་གི་ཡིན་ནའི་ཁྱེད་རང་ཕ་མ་ངོས་ནས་མིན་ཏེ་དེ་ལ་གྲུབ་འབྲས་ག་འདྲས་ཡོད་ས་རེད་བསམ་ནས་ཅིག་ལན་ཐུང་ཐུང་ཞིག་བྱུང་ན་འགྲིག་ས་རེད། ད་ང་ད་ལྟ་དེ་སྤུ་གུ་ཚོ་ད་ཁོ་རང་ཚོ་ས་མར་ཀེམ་ཡིན་དུས་ཙམ་པ་ལ་ནི་གཟའ་སྤེན་པ་ཉི་མ་ལ་གཟའ་སྤེན་པ་ཉིན་གུང་རྒྱབ་ནས་ཁོ་ཚོ་དམིགས་བསལ་གྱི་པྲོ་གྲམ་དེ་འདྲ་གང་ཡང་མེད་དུས་དགོངས་པ་ཞུ་ཡས་འདུག་ར། དགོངས་པ་ཞུ་ཡས་ཁོ་རང་ཚོ་ལ་སྐད་ཆ་བཤད་བྱས་ཙམ་པ་ཁོ་རང་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ཨ་ནི་ཕ་རང་ཅག་སྐྱེས་སྐར་འགྲོ་དུས་འགྲོ་གི་མེད་དེ་འདྲ་ཅེས་ལབ་མི་འདུག་སྐྱིད་ཐག་ཆོད་ནས་སྤུ་གུ་ཚོ་མཉམ་དུ་སྐད་ཆ་བཤད། སྤུ་གུ་མཉམ་དུ་འཛོམས་བྱས་འདུག་ཁོ་རང་ཚོ་སྐྱིད་ཐག་འགྲོ་ཆོད་ནས་ཅིག་ཁ་ལོག་རེད། འགྲོ་ཤག་ཤག་འགྲོ་ཅིག་རེད་ཤག་ས་མར་ཀེམ་ལ། ཨ་ནི་འདི་ལ་དུས་ཁོ་རང་ཚོ་ཚོར་བ་ཡག་པོ་ཞིག་སླེབས་ཡོད་ཟེར་སློབ་གྲྭ་ནས། འོ་འདི་ད་ཡིན་པ་བྱས། ཨ་ནི་སྤྱི་བཏང་གི་ད་བོད་སྐད་ཐོག་ནས་ཡིན་པ་ཡིན་ནའི་ད་ཅིག་རྒྱབ་ཡས་དེ་བོད་སྐད་རྒྱབ་ཡས་དེ་ནམ་རྒྱུན་ལས་ཡག་ག་རྒྱབ་ཡས་དང་། ཨ་ནི་སྐད་རྒྱག་དུས་ཙམ་པ་ལ་ཨ་ནི་ཁ་ལོག་རེད། བོད་སྐད་སྤུས་དག་ག་རྒྱག་ཡས་འགྲོ་ཅིག་ཡར་རྒྱས་ད་100%་འགྲོ་ཤག་ར། ཨ་ནི་ཡིན་པ་ནས་ད་ད་ལྟ་སང་ཉིན་ཁོང་ཚོ་པི་རི་ཛེན་ཊེ་ཤན་ཡོད་རེད་ད་ཕ་གི་ལ། ཁོ་རང་ཚོ་ད་ཟླ་བ་གཅིག་ནང་ལོགས་ལ་ག་རེ་ཅིག་བོད་གཞས་འཁྲབ་ཡས་དང་བོད་གཞས་འཁྲབ་ཡས་དང་བོད་ཡིག་དང་རོལ་ཆ་དང་ཚང་མ་ཕ་གི་པི་རི་ཛེན་འོ་དེ་ང་ཚོ་ད་ལྟ་འགྲོ་དགོས་བསམ་འདུག་ད། སང་ཉིན་དགོང་དག་འོང་། ང་རང་འདི་ག་རེ་ཁྱོན་བསྡོམས་པས་ད་ང་རང་གི་ད་ཅིག་ག་ལབ་རེད། ཡག་པོ་བྱུང་ཤག་དཔེ་ཡག་པོ་བྱུང་ཤག་བསམ་གི་འདུག་ས་མར་ཀེམ་འདི་སྤུ་གུ་ཚོ་ལ། ཨ་ནི་མ་འོངས་པ་མུ་མཐུད་ནས་བཏང་དགོས་བསམ་པའི་བསམ་བློ་ཡོད་ག་འདྲ་ཡོད། རྗེས་མ་ལོ་ལ་ཡང་བསྐྱར་དུ་བཏང་ཡས་ཀྱི་འཆར་གཞི་ཡོད། བུ་མོ་རྒན་པ་འདི་ས་ར་ལ་བྱུང་ན་ད་ཚང་མ་ཏག་ཏག་ཚུར་བསྒྲིགས་ན་ས་ར་ལ་བཏང་དགོས་བསམ་དེ་རྒན་པ། ལོ་17་ནས་མ་གི་ས་ར་བཏང་ཆོག་ག་རེ་ཡ་གི་ཊི་སི་གི་ད་ལྟའི་བོད་ཁྱིམ་ལ་བཏང་ཡ་མི་འདུག་རྒན་པ་དེ་བཏང་ཡ་མི་འདུག་ཨ་ནི་ཆུང་བ་དེ་ཡང་རྗེས་མ་ལོ་ལ་བསྐྱར་དུ་བཏང་དགོས་བསམ་དེ་ད། སྔོན་མ་ཀུན་བཟང་ལ་ཁྱེད་རང་གིས་ས་ར་ལ་བཏང་སོང་བསམ་སོང་། ས་ར་ལ་བུ་མོ་འབྲིང་བ་དེ་ལོ་2་ས་ར་ལ་འགྲོ་རུང་ནི། ལོ་2་འགྲོ་ར། ལའང་ལའང་ལོ་2་རིང་ག་འགྲོ་རུང་། ད་ཀུན་བཟང་ལ་ད་དེ་བོད་ཡིག་ད་ལྟ་བོད་ཡིག་དང་བོད་སྐད་ཨོ་སི་ད། ཨོ་སི་ད་བོད་ཡིག་དང་བོད་སྐད་རྒྱག་ཡ་དང་ཨ་ནི་སྤྱི་བཏང་གི་བོད་དོན་སྐོར་ལ་དོ་སྣང་ཤུགས་ཆེན་པོ་ཡོད་པ་མ་ཟད་ཨ་ནི་མོ་རང་ད་ལྟ་Tibet Lobby Day་ལ་ནི་ད་ལྟ་ཝ་ཤིང་ཊོན་ལ་ཚོགས་ཡས་དེ་ལ། ཝི་ཊེག་ནང་ལ་ཡོད་ཀྱི་རེད། འོ་དེ་མོ་རང་གི་ལོ་3་མུ་མཐུད་ནས་ད་ལྟ་Tibet Lobby Day་ལ་མཉམ་ཞུགས་བྱས་ཡོད་རེད་མོ་རང་། ཨ་ལས་ནི་ཡག་པོ་ད། ང་ཚོས་འགྲོ་དགོས་རེད་ལབ་མི་འདུག་ཁོ་རང་འགྲོ་ཤག་ཤག་འགྲོ་གི་རེད་ཤག་གཞོན་སྐྱེས་དེ་ཚོ་སྤྱི་བཏང་གི་སེམས་ཤུགས་དེ་ག་ད་ཡག་ཐག་ཆོད་འདུག་ལགས། ད་དེ་ཕྱིར་རོ་ཨ་ནི་སྤྱི་བཏང་གི་བོད་ཡིག་དེ་རོ། ཡང་སེ་ཡང་སེ་ང་ཚོས་དོ་སྣང་མ་སྤྲད་ན་རོ། ང་ཚོ་རྒྱ་གར་དེ་ན་ཡི་འཛིན་གྲྭ་12་བར་དུ་བོད་ཡིག་སྦྱངས་རེད་ད། ཀོ་ལེཇ་འགྲོ་དུས་རོ། དོ་སྣང་མ་སྤྲད་ལོ་3་ལ་བོད་ཡིག་དྲན་པ་བརྗེད་འགྲོ་ད། བོད་སྐད་ད་དྲན་པ་བརྗེད་མ་ར་བོད་ཡིག་དེ་དྲན་པ་བརྗེད། རྗེས་ལ་ཡང་ལས་ཀ་བྱེད་ག་ཡོང་དུས་བོད་ཡིག་དེ་མགོ་ནས་སྦྱང་དགོས་ཡ་གི་གནས་སྟངས་འགྲོ་ཆེ་རེད་ད། རྩ་བའི་ད་དྲི་བ་གསུམ་མེད་ཤི་བཏང་ཡ་མེད། ད་དྲི་བ་ལྔ་ཙམ་ཆགས་སོང་དགོངས་འགལ་མེད་པ་བྱེད། ད་གོང་གསལ་སྤྱི་བཏང་ད་ང་ཚོ་གི་སྤུ་གུ་ཆེད་དུ་ང་ཚོ་ད་དེ་ས་མར་ཀེམ་ཡོང་གི་ཡོད་ལབ་པ་ར། ཨ་ནི་ང་རང་ལ་ཡ་དེ་ས་མར་ཀེམ་འདྲ་བོ་ཅིག་ཆགས་འགྲོ་འདུག་ར། ཨ་ནི་ང་དེ་གོང་གསལ་ག་དུས་སླེབས་པ་ཡིན་ནའི་ང་རང་དུས་ཚོད་དེ་གལ་ཆེན་པོ་ཅིག་བརྩིས་ནས་ཨ་ནི་དུས་ཚོད་དེ་འཕྲོ་བརླག་མ་འགྲོ་ཡས་ཀྱི་ཐབས་ཤེས་འདྲ་བོ་ཅིག་འབད་བརྩོན་འདྲ་བོ་ཅིག་བྱེད་ཀྱི་ཡོད། ཨ་ནི་ད་ལན་དེ་ལ་རླུང་རྟ་རྒྱུགས་ནས་ཨ་ནི་དགེ་བཤེས་བསོད་ནམས་ལགས་ཁོ་རང་གིས་ཨ་ནི་ནང་ཆོས་ཁྲིད་ཀྱི་འདུག་ར། ཨ་ནི་ཞོགས་ཀས་ད་གོང་གསལ་སྤྱི་བཏང་གོང་གསལ་རེད་ལ་ནི་ཡིན་གཅིག་མིན་གཅིག་ཅིག་ཟང་ངེ་ཟིང་ངེ་དེ་འདྲས་བྱེད་དགོས་ཡས་འདྲ་བོ་ཞེ་པོ་ཅིག་ཡོད་རེད་བསམ་གྱི་མི་འདུག་ག་ཅི་ལབ་ན། ང་ཚོ་ཆུང་ཆུང་ཡིན་ན་ནི་ང་ཚོ་ད་ཟང་ངེ་ཟིང་ངེ་འདྲ་བོ་བྱེད་བྱས་ན་ལེན་པོ་འདྲ་བོ་ཅིག་ཡོད་རེད་ར། ད་ལོ་ཡར་སླེབས་བྱས་ཨ་ནི་ད་འདོད་ཟང་ངེ་ཟིང་ངེ་འདྲ་བོ་ཅིག་བྱེད་བསྡད་ན་ཨ་ནི་དེ་ཏག་ཏག་ལས་ཀ་འདྲ་བོ་ཞིག་འདུག་ཨ་ནི་ཅིག་ཁ་ལ་ང་རང་དུས་ཚོད་དེ་ཞོགས་ཀས་བསྡད་པ་ཡིན་པ་ཡིན་ན་ཅིག་ཡ་ནི་ཡ་ག་རེ་སྒྲ་ལེགས་འདུག་རྒྱུགས་ཤ་འདྲ་བོ་ཅིག་གློད་ག་འགྲོ། འདི་རྗེས་ལ་ཡོ་ག་འདྲ་བོ་ཏིས་ཅིག་བརྩི་གི་ཡོད་ར། འདི་ནས་ཉིན་གུང་ནས་ད་ལྟ་དགེ་བཤེས་བསོད་ནམས་ལགས་ཀྱིས་ཨ་ནི་ཁོ་རང་གིས་ང་ནང་ཆོས་ངོ་སྤྲོད་ཀྱི་ཨ་ནི་འཛིན་གྲྭ་ཅིག་ཁྲིད་ཀྱི་ཡོད། ཨ་ནི་འདི་ནས་ཨ་ནི་བོད་ཡིག་བྲིས་སྟངས་དང་བོད་ཡིག་ཀློག་སྟངས་དང་ད་གིན་ལྷ་མོ་ཚེ་རིང་ལགས་ཀྱིས་གསུངས་པ་ནང་བཞིན་གྱི་བོད་ཡིག་ཡར་རྒྱས་གཏང་དགོས་འདུག་ལབ་ཡས་དེ། སྤུ་གུ་ས་མར་ཀེམ་སླེབས་རེད་དེ་ང་རང་ལ་དེ་ས་མར་ཀེམ་འདྲ་བོ་ཅིག་ཆགས་དགོས་དེ་ག་ཅི་ལབ་ན་ད་དེ་ནང་ཆོས་བསྐྱར་དུ་ཡག་པོ་བྱས་ནས་ཅིག་ཉམས་ལེན་བྱས་འདྲ་བོ་ཅིག་སྦྱང་ཡས་ཅིག་དང་ཨ་ནི་བོད་ཡིག་ཡར་རྒྱས་གཏང་ཡས་དང་ཅིག་ཡོད་ར། ཨ་ནི་འཕྲོད་བསྟེན་གྱི་ཅིག་དེ་ད་འོ་དེ་འདྲས་ཀྱི་ཅིག་འཛིན་གྲྭ་འདྲ་བོ་དེ་འདྲས་ཅིག་འགྲོ་བསྡད་ཀྱི་ཡོད་ར། ཨ་ནི་སྤྱི་བཏང་ཁོ་རང་ནས་ད་གིན་ང་རང་ཚོ་འདི་ག་རེ་རྒྱ་མིའི་སྐོར་ལ་སྐད་ཆ་འདྲ་བོ་བཤད་ནི་ཅིག་ད་རྒྱ་མི་མཉམ་དུ་ང་ཚོ་དངོས་གནས་ཁོ་རང་གི་འདི་བྱས་ཡིན་ན། དང་པོ་ཉིད་ལས་ང་ཚོ་ང་རང་ཚོ་གི་མི་ཚེ་འདི་ཡར་རྒྱས་གཏང་དགོས་ད། ནང་ཆོས་ཐོག་ནས་རེད། བོད་ཡིག་ཐོག་ནས་རེད། ཨ་ནི་མི་མི་ལ་ཨ་ནི་ཅིག་ང་རང་ཚོ་བོད་པའི་བོད་པ་ནང་ལོགས་ལ་ཅིག་སེམས་པ་ཉེ་བོ་བཟོ་ཡས་ཀྱི་ཐབས་ཤེས་འདི་འདྲ་ང་ཚོ་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ར། ཨ་ནི་འདི་ཡར་རྒྱས་དངོས་གནས་འགྲོ་ཡས་འདི་གཙོ་བོ་དེ་ནི་དང་པོ་ཉིད་ལ་སོ་སོ་བསམ་བློ་བཏང་སྟངས་དང་སོ་སོ་ཉམས་ལེན་འདི་ཡར་རྒྱས་འགྲོ་བ་ཡིན་ན་ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་ཡས་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ད་ངས་ཉ་བོད་པའི་སྤྱི་ཚོགས་འདི་ཡག་པོ་མི་འདུག་ཟེར་ངས་ཁྱེད་ཞུ་གི་མེད་ར་ཡ། ད་ལྟ་ཡག་པོ་ཡོད་འདི་ཡོད་རེད་དེ་འདི་ལས་ཡག་ག་འགྲོ་ཡས་ཡོད་རེད་ར། ཨ་ནི་འདི་འདྲའི་ཡར་རྒྱས་འགྲོ་ཡས་ལ་སོ་སོ་སྒེར་གྱིས་སོ་སོ་ཡར་རྒྱས་བཏང་ཐུབ་པ་ཡིན་ན་ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་ཡས་ལ་ཕན་ཏིས་ཡག་ག་ཐོགས་ཀྱི་རེད་བསམ་གྱི་འདུག་ང་རང་གིས། ཨ་ནི་འདི་བྱས་ཨ་ནི་གཞན་པ། ཨ་ནི་ད་ད་ལྟ་འོ་དེ་ད་ལྟ་སྤྱི་ཚོགས་ཡར་རྒྱས་བཏང་ཡས་ལབ་ཡས་དེ་སྐོར་ལ་དཔེར་ན་ཆ་བཞག་ན་ད་ང་རང་འདྲ་བོ་ཡིན་པ་ཡིན་ན། སློབ་གྲྭ་གཡུ་ཚ་ནས་ང་ཚོ་དེ་ལ་ད་ལྟ་ཉི་མ་YTB་ལབ་ཡས་ཅིག་འགོ་བཙུགས་ཡོད་རེད། Young Tibetan Boys Social Service Club་ལབ་འདི་ང་ཨ་རི་མ་འགྲོ་སྔོན་ནས་རེད། ང་ཚོ་འདི་ན་founding member ནང་ལ་ཡོད་རེད་ང་ཚོ། ཨ་ནི་འདི་ང་ཚོ་སྔོན་མ་བདེ་དོན་ནང་ལ་ཕྱག་ལས་གནང་མཁན་སྐལ་རྡོར་ལགས་ཁོ་རང་ལ་དབྱིན་ཇི་ཅིག་གིས་རོགས་པ་བྱས། ཨ་ནི་འོ་འདི་ཁོ་རང་གི་འདི་seed money འདི་རྒྱ་སྒོར་མོ་100,000་རེད་50,000་རེད་ཅིག་ཁོ་རང་གིས་སྤྲད་བྱས། ཨ་ནི་དེ་ལ་ཨ་ནི་གཞོན་སྐྱེས་ལ་རོགས་པ་བྱས་དང་ཉམ་ཐག་ལ་རོགས་པ་བྱས་དང་སྤྱི་བཏང་གི་གཞོན་གཞོན་ཚོ་གི་ཨ་ནི་མཉམ་རུབ་ཀྱི་ཨ་ནི་མི་ལ་ཕན་ཐོགས་ཡས་ཀྱི་ལས་ཀ་བྱེད་ན་ལ་ནི་འོ་འདི་འདྲ་ཅིག་ཁོ་རང་གིས་འདི་བྱས་ཡོད་རེད། ཨ་ནི་ང་ཚོ་འདི་founding member ནང་ལ་ཡོད་རེད། འོ་འདི་ང་ཨ་རི་མ་འགྲོ་སྔོན་ནས་ལོ་ཕལ་ཆེར་16་17་འགྲོ་ཡིན་ས་རེད། འོ་འདི་འདྲ་པོར་ཅིག་ང་ཚོ་འདི་འགོ་བཙུགས་རེད། འོ་འདི་ནས་བྱས་ནས་ནི་སྤྱི་ཚོགས་ཞབས་ཕྱི་གི་ཅིག་ག་ལབ་རེད། ཅིག་སེམས་ལ་ག་དུས་ནས་ཅིག་སླེབས་བསྡད་ཀྱི་འདུག་ར། གནང་ཐུབ་སོང་ར། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཨ་ནི། སྔོན་མ་ད་དྲི་བ་དེ་ཡ་འདི་པ་ཏྲ་འབྲེལ་བ་ཆགས་ཀྱི་ཡོད་ན་མེད་ན། སྔོན་མ་ཁྱེད་རང་གོམ་བགྲོད་འགྲོ་ཡིན་པ། ལའང་ལའང་། འོ་ནི་ད་འདིའི་མཉམ་དུ་ཐད་ཀར་འབྲེལ་བ་ཆགས་མ་རེད། ཡིན་ནའི་ད་བོད་པའི་མི་རིགས་ཅིག་ཡིན་པའི་ངོས་ནས་སོ་སོའི་ངོས་ནས་ཀྱི་ད་སྔོན་མ་དུས་ཚོད་གཅིག་ལ་ཡང་ཁྱེད་activist མ་རེད། ལའང་ད་མིང་ད་activist ལབ་ར། ང་རང་ཡང་activist ཡིན་ད་བསམ་གི་མི་འདུག་ར། ང་རང་ལས་འགན་ཅིག་བོད་པ་ཅིག་ཡིན་པའི་ཆ་ནས། ཨ་ནི་བོད་དོན་གྱི་བདེན་མཐའ་གསལ་ལ་ཨ་ནི་ལས་འགུལ་བྱེད་དེ་སོ་སོ་གི་ལས་འགན་རེད་བསམ་གྱི་འདུག་ཨ་ནི་དེ་སོང་ཙང་ཨ་ནི་གོ་སྐབས་ག་དུས་རག་ནས་ཅིག་གི་བསམ་བློ་ཅི་ཡང་མ་བཏང་ནས་ད་ཅིག་བྱེད་བཞག་གི་ཡོད་ར། ཨ་ནི་ཅིག་ག་ལབ་རེད། འོ་འདི་ད་གོ་སྐབས་ཅིག་རག་རེད། ད་གོ་སྐབས་ཡག་པོ་ཅིག་རག་རེད། ཨ་ནི་དེ་ནས་མར་འདུག་ཅིག་ནི་ག་ལ་གོ་སྐབས་མང་པོ་རག་སོང་། ད་ཅིག་སོ་སོ་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཨ་ནི་བོད་དོན་ལ་ལས་འགུལ་བྱེད་ཐུབ་ཡས་ཀྱི་སོ་སོ་གི་དཔག་ཚོད་ཀྱི་ག་ལ་ཤེས་བྱ་ཡོན་ཏན་དང་ཨ་ནི་སོ་སོ་ལ་དཔག་ཚོད་ཀྱི་ཞེ་པོ་ཅིག་མེད་པ་ཡིན་ནའི་ཡང་བསོད་ནམས་བསོད་བདེ་དཔལ་འཁོར་གྱི་ཨ་ནི་ལས་འགུལ་གོ་སྐབས་མང་པོ་རག་སོང་། ད་ཨ་ནི་འདི་སྐྱིད་པོ་ཞེ་པོ་འདུག་སོ་སོ་ནམ་ཞག་རྒྱུན་དུ་ཅིག་གོ་སྐབས་རག་པ་དེ་ག་དུས་ནས་མ་ཤོར་བ་བྱས་ནས་ལས་འགུལ་བྱེད་ཐུབ་པ་བྱས་ཡིན་ར། ད་ཁྱེད་རང་ནམ་རྒྱུན་ནས་སྐད་བཤད་དུས་ང་གཉིས་བར་ལ་སྐད་བཤད་དུས་དེ་ལབ་ཡོད། ད་ཁྱེད་རང་ག་རེ་རོགས་པ་བྱེད་འོ་བྱེད་ན། མི་ལ་ད་ཚུར་རེ་བ་མེད་པ་ཐོག་ནས་རོགས་པ་བྱེད་ན་ཨ་ནི་འདི་ད་ག་རེ་སོ་སོ་ཚོར་བ་མ་འདྲ་ཞིག་འདུག་ལབ་ཞོར་ར། འོ་འདི་ད་དཔེ་ང་རང་ཡི་བདག་རང་བརྩི་གི་ཡོད། ཅིག་མི་ལ་རོགས་པ་བྱེད་ན་ཚུར་ག་རེ་རག་གི་རེད་བསམ་ནས་རོགས་པ་བྱེད་ན་ད་ཨ་ནི་འཇིག་རྟེན་ཆོས་ཡི་ཆགས་ར། རེད་འོང་། ད་ཁོ་ལ་སྤྱིར་བཏང་དེ་གལ་སྲིད་སོ་སོ་གི་གཞན་ལ་ཕན་སེམས་འགྲོ་དང་ཨེ་འདྲ་ཅིག་ག་རེ་ཐོག་ནས་ཡིན་པ་ཡིན་ན་རེད། ཕན་སེམས་ལབ་ན་ཡིན་གཅིག་མིན་གཅིག་ཅིག་ཉམ་ཐག་དགོས་ཀྱི་ཡོད་མ་རེད། ཕན་སེམས་ལབ་ན་ཡིན་གཅིག་མིན་གཅིག་ཅིག་རྡོག་རྡོག་སྟོན་ཡོད་དེ་འདྲ་ཞེ་པོ་དེ་འདྲ་དགོས་ཡོད་རེད་བསམ་གི་འདུག་ང་། ལམ་ཁ་དཀྱིལ་ལ་མི་རྒན་གོག་ངོ་མ་ཤེས་མཁན་ཅིག་ལ་ཨོ་བཀྲ་ཤིས་བདེ་ལེགས་ལབ་ནས་ཅིག་ལབ་ཐུབ་པ་ཡིན་ནའི་དེ་ཕན་ཧང་སང་ཡས་ཀྱི་རྒན་གོག་སྙིང་རྗེ་སྤུན་ཀྱག་དང་སྤུ་གུ་དང་དེ་འདྲ་ཅི་ཡང་མེད་རྒྱུ་ཅིག་ཡིན་ན་སོ་སོ་གི་བཀྲ་ཤིས་བདེ་ལེགས་ལབ་པ་ཙམ་གྱིས་ལེམ་ད་དགའ་གི་ར། རེད་དོ། འོ་འདི་ཁོ་རང་ཕན་སེམས་ཧང་སང་ཡས་རེད་བསམ་གི་འདུག་ང་ཚོ་གི། འོན་ཕྱིན་ད་དེ་ལས་འགུལ་དེ་འདྲ་བྱས་དེ་འདྲ་ཡིན་པ་ཡིན་ན་ཨ་ནི། སོ་སོ་ལ་གོ་སྐབས་ག་དུས་རག་ནས་ཅིག་ལས་འགུལ་ཆུང་ཆུང་དེ་འདྲ་བྱས་བཞག་བྱས་ཨ་ནི། ཚུར་རག་དགོས་ཡས་ཁེ་གུ་ཡོད་མ་རེད། བྱས་རག་པ་ཙམ་ཁོ་རང་གི་སོ་སོ་ཚུར་རག་ཚར་ད་ག་རང་ལ་རག་འདི་འདྲ་འགྲོ་ཅིག་ད་བསམ་བློ་ཁྱེད་རང་གིས་འདི་ལ་ད་ལྟ་ལབ་ཡས་དེ་འདི་ཡག་པོ་འདུག་སོ་སོ་སྒེར་ངོས་ནས་ག་རེ་བྱེད་ཐུབ་འདུག་འོ་དེ་འོ་དེ་ད་ད་སྒེར་ངོས་ནས་ཆུང་ཙག་ཞིག་ད་རྒན་གོག་ཅིག་ཅ་ལག་ལྗིད་ཁོག་ཆེན་པོ་ཆགས་ན་ཡས་ངས་འཁྱེར་རོགས་བྱེད་དགོས་པས་ལབ་ཡས་འདུག་ད་དེ་འདྲས་བཟོ་ར་ད་ཁྱེད་རང་གི་ལབ་ཡས་གཙོ་བོ་འདི་ར། ད་སོ་སོ་སྒེར་ངོས་ནས་ག་རེ་བྱེད་ཐུབ་འདུག་ལ་ལས་འགུལ་ཆེན་པོ་འདྲ་བྱེད་མ་ཐུབ་ན་ཆུང་ཆུང་བྱེད་ཐུབ་ད་ཡག་ཤོས་བྱེད་ན་སོ་སོའི་སྒེར་ངོས་ནས་ལས། ནི་སྤྱིར་བཏང་གི་འདི་ག་རེ་ང་ཚོས་ཀྱི་རོགས་པ་ལབ་དུས་ཙམ་པ་ལ་ལམ་སང་ཉམ་ཐག་འདྲ་བོ་ཅིག་དང་ཡང་ལམ་སང་སྐྱོ་བོ་འདྲ་བོ་ཅིག་དང་ལམ་སང་དངུལ་ཅིག་ཕུལ་དགོས་སྤྲད་དགོས་འདྲ་བོ་ཅིག་དང་ལམ་སང་མི་རྒན་གོག་འདྲ་བོ་ཅིག་དང་ཨེ་འདྲ་བསམ་བློ་ཅིག་འཁོར་གི་འདུག་འོ་འདི་འདྲ་ང་རེད་ཅེས་བསམ་གི་འདུག་ང་ཚོས་ཀྱི་རོགས་པ་དང་ཕན་ཐོགས་ཡས་ལབ་ན། ང་ཚོས་ཆོས་ཁོ་རང་ནང་ལ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལབ་བསྡད་ཀྱི་ཡོད་རེད། ང་ཚོ་གི་ཁྱིམ་མཚེས་འདི་འདྲས་དང་ང་རང་ཚོ་གི་སུ་ལ་གོ་སྐབས་ག་འདྲས་ཅིག་རག་པ་ཡིན་ནའི་ལམ་སང་གོ་སྐབས་འདི་ལེན་པ་ཡིན་ན། ཨ་ནི་འོ་འདི་སོ་སོ་ལ་ཅིག་ག་ལབ་དགོས་རེད་ཨམ། ཆོས་ཉམས་ལེན་ཤོར་འགྲོ་ར། ད་འོ་འདི་ཆོས་ད་ག་རང་རེད་བསམ། ད་ང་གཉིས་ཀྱི་སྐད་ཆ་ཨོ་ཙི་རིང་པོ་ཆགས་སོང་ར། ཡང་རིང་པོ་རིང་པོ་ཆགས་ན་མི་གིས་ག་གམ་སི་ཉན་རྒྱུ་ཡོད་ན་ཡང་ཁྱེད་རང་གི་རེད་རེད། དུས་ཚོད་ཡོད་མ་རེད་མི་འདུག་མི་ཚང་མ་དུས་ཚོད་ཡོད་མ་རེད། ཁྱེད་རང་གི་བསམ་རྒྱུ་དེ་ག་གམ་སི་ལ་བསྙབ་ཀྱི་ཡོད་མེད་ཅིག་ཨ་ནི་ད་ག་རང་མཚམས་བཞག་གི་ཨ་ནི། ད་ཁྱེད་རང་གི་དུས་ཚོད་སྤྲད་པ་དེ་ཐུགས་རྗེ་གནང་། ཨ་ནི་གཅིག་གསུང་ཡས་ན་མཐའ་མ་དེ། ཨ་ནི་ད་དེ་ལྷ་མོ་ཚེ་རིང་ལགས་ཀྱི་ཨ་ནི་ཅེ་ནལ་ནང་ལ་གཟིགས་མཁན་ཕེབས་མཁན་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་དེ་ང་ཚོའི་གི་དེ་དུས་ཚོད་བཏང་བ་དེ་ལ་ཨ་ནི་ག་ལབ་རེད་ཆ་ཚང་ཉན་ཐུབ་ཡོད་ན་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། ང་རང་གི་ད་འདི་ Interview officially བ་ར་first time འགྲོ་རེད་ཤག་ཐེངས་མ་དང་པོ་རེད་ཤག་ཐེངས་མ་དང་པོ་རེད་ཤག་ཨ་ནི་ཁོ་རང་འཚབ་ཤག་ང་རང་འཚབ་སོང་ར་དྲི་བ་བཀོད་ལ། ཨ་ནི་འདི་གི་ཕན་ཅིག་ཐོགས་ན་ཨ་ནི་ཁ་ལོ་སེམས་ཀྱི་རེ་བ་ཡང་ད་ག་རང་ཡིན། གཅིག་ལ་ཕན་ཅིག་ཐོགས་ཐུབ་ན་བསམ་ནས་ནི་ཨིན་ཊར་བིའུ་འདི་ཡོང་ལ་ཡིན་ར། ནི་ཁ་ལོ་འདི་མ་ཤི་ཁྱེད་ལ་སེམས་དུ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་། ཡག་ས་ལ་བཀྲ་ཤིས་བདེ་ལེགས། ཡག་ས་ལ། བཀྲ་ཤིས་བདེ་ལེགས། ཡག་ས་ལ་ད་ང་རི་summer school སླེབས་ར། དབྱར་དུས་སློབ་གྲྭ། ཨ་ནི་ག་འདྲ་བྱུང་སོང་། སྐྱིད་པོ་དཔེ་བྱུང་། གྲོགས་པོ་གྲོགས་པོ་མང་པོ་ཆགས་སོང་། ཨ་ནི་ད་རེས་summer school ཚར་ད་ཕར་ལོག་འགྲོ་ར། ཨ་ནི་ག་རེ་ཚོར་གྱི་འདུག་ག་རེ་ཕིལ་བྱེད་ཀྱི་འདུག་ད་དེ་ནང་ལ་འདྲ་ད་སྐྱིད་པོ་འདུག་ད་ནང་ལ་འདྲ་ལ་ཡིན་ན་ད་ལྟ་ང་ད་ཁྱིམ་ཚང་གི་ཕྲུ་གུ་དང་ངའི་གྲོགས་མོ་ཟེར་རྒྱུ་དེ་ཚོ་དེང་སང་རེད། ད་གྲོགས་མོ་འདི་ཚང་མ་ཁ་རེ་ག་བ་ག་ས་ནས་རེད་དེ་རེད་འདུག་ད་like Switzerland དང་New York ནས་འགྲོ་ནི་ཁ་རེ་བོད་མི་ལོགས་ཀ་འདི་རུ་མང་པོ་ཐུག་ཡ་རག་སོང་། ཧན་དུས་རྒྱུན་བོད་མི་ངའི་གྲོགས་མོ་བོད་པ་གྲོགས་མོ་ཚང་མ་ཁ་རེ་ཤི་ཁ་གོ་ནས་like སློབ་གྲྭ་གཅིག་པ་གཅིག་རྐྱང་ར། like ལོ་10ཁོ་ར་ཧ་གོ་ར། ད་བོད་མི་འདི་ཚོ་like ཕྲུ་གུ་འདི་ཚོ་ད་གསར་པ་like བདུན་ཕྲག་ཁ་ཤས་མི་ཧ་གོ་ཧ་གསར་པ་ར། ད་འོན་ཏེ་ག་རེ་ཨ་ནི་ག་བ་ག་ས་ནས་ག་རེ་བོད་པ་ག་ཅིག་ད་like ད་ག་ནས་ལ་like life དང་experience དང་ཚང་མ་ལོགས་ཀ་ལོགས་ཀ་ད་རང་ངོས་ལ་ནི་ག་རེ་མཐོང་ངོས་ལ་སྐྱིད་པོ་དཔེ་བྱུང་སོང་། ད་ཨ་ནི་གྲོགས་མོ་ཚང་མ་དྲན་ས་རེད། ད་ནི་དགེ་རྒན་འདི་ཚོ་ཡག་པོ་དཔེ་འདུག་དགེ་རྒན་འདི་ཚོ་ད་དངོས་གནས་ག་རེ་ད་ཁོང་ཚོ་ག་ཅིག་like passion དང་ཁོང་ཚོ་ག་རེ་ལབ་like ག་རེ་ག་རེ་ལབ་ན་ག་རེ་ཁོང་ཚོ་དངོས་གནས་like དགའ་ཡི་དང་ནི་འོན་ཏེ་ཡག་པོ་འདུག་ད། དགེ་རྒན་འདི་ཚོས་དགའ་བོ་ངང་ནས་ལབ་གི་རེད། ཨ་ནི་དྲི་བ་ག་རེ་བསྐུར་ན་ཡང་ག་རེ་ལན་རྒྱག་ཐུབ། ལབ་གི་རེད། ཨ་ནི་དཔེ་ཡག་པོ་ར། དགེ་རྒན་ཚང་མར་ཐུགས་རྗེ་གནང་ཞུ་ཡ་རེད། རྒན་ལགས་ཚང་མ། རྒན་ལགས་ཚང་མར་ཐུགས་རྗེ་གནང་། ཨ་ནི་ད་ལྟའི་དུས་རྒྱུན་ལ་དཔེ་སྐྱིད་པོ་བྱུང་སོང་ལབ་སོང་། ཡག་ས་ལ་ཁོ་རང་ཤི་ཀ་གོ་ནས་རེད། ངའི་གྲོགས་མོའི་བུ་མོ། ལྷ་མཚོ་ལགས། ཨ་ནི་summer school, TCV summer school, རྡ་སྟེང་བོད་ཁྱིམ་གྱི་དབྱར་དུས་ཀྱི་སློབ་གྲྭ། ཨ་ནི་ག་འདྲ་བྱུང་སོང་། སྐྱིད་པོ་བྱུང་སོང་བས། ཧོ། སྐྱིད་པོ་དཔེ་བེག་བྱུང་། མི་ཚང་། ཨ་ནི་སློབ་གྲྭ་ནས་ག་རེ་ག་རེ་ཤེས་སོང་། དེ་ནས་history, the language, the handwriting things. ཨ་ནི་དགེ་རྒན་དེ་ཡག་པོ་དཔེ་འདུག་དགེ་རྒན་ཚང་མ་དངོས་གནས་like མི་ཡག་ག་རྒན་ལགས་མང་པོ་ཡོད་ར། ཧོ། རྒན་ལགས་ཤིས་མི་ཤི་མི་འདུག་ཨ་ལེ། ཨ་ནི་རྒན་ལགས་དཔེ་ཡག་པོ་འདུག་ཧོ། རྒན་ལགས་ཨ་ལེ། ཨ་ལེ། ཨ་ནི་གྲོགས་པོ་གྲོགས་མོ་མང་ལོས་ཆགས་སོང་ཁྱིམ་ཚང་ལ། ཁྱིམ་ཚང་ལ་བུ་མོ་མང་ཆེ་མཉམ་དུ་གྲོགས་མོ་ཆགས། ར། ཁྱིམ་ཚང་ག་ཚོད་རེད། 41། 41ར། ཨ་ལེ། ཨ་ནི་summer school ནང་ལ་like མི་ཚང་མ་གྲོགས་མོ་དང་གྲོགས་པོ་ར། ཁ་ཅིག་like མི་ཚང་མ། ཨ་ནི། མི་ཚང་མ་ཡག་པོ་འདུག་ཨ་ནི་like next time འགོ་ནས་ཡོང་གི་ཡིན་པས། ཧོ། ཨ་ལེ། མཇུག་མ་ལ་ཡོང་གི་ཡིན་པས། ཧོ། མཇུག་མ་ལ། ཨ་ལེ། པཱ་ལགས་མཇུག་མ་ལ་འགོ་ནས་ཡོང་གི་ལབ་ས། པཱ་ལགས་ཁྲིད་ཡོད་རེད་ད། ཡིན་ད་ཡིན་ད། ཡ་ཡ། ཨ་ནི་bye bye. Bye. ཨ་ནི་see you next time. ལོ་མཇུག་མ་མཇལ་ཡོང་། མཇལ་ཡོང་མཇལ་ཡོང་། ད་ལྷ་མཛེས་ལགས་དང་ཡང་སང་ལགས་སྐྱེས་སྐར་ལེན་ཕྲུ་གུ་ཚང་མ། གཅིག་གཉིས་གསུམ། གཅིག་རེད་མ། གཅིག་གཉིས་གསུམ། པཱ་ལགས། མོ་ཊ་ཁྱེར་སླེབས་ཡོད་ར། མོ་ཊ་ཁྱེར་མ་རེད། མོ་ཊ་མ་འགྲོ་རང་འདུག་མ། ན་རོ་མོ་ལྷ་མོ། བསྟན་ད། ཡག་པོ་ཕྱིན་མི་འདུག་ང་མགོ་ནས་ཅིག་བྱེད་ཁོང་ཅིག་བསྟན་ད། ཨོ་བསྟན་ད། ཡག་སང་། ཨོ་ལྷ་མོ་ཚེ་རིང་དཔེ་ཡག་པོ་བྲིས་ད། ཊི་སུ་བསླབ་སེ་བོད་ཁྱིམ་བསླབ་སེ། དཔེ་ཡག་པོ་ད། རྒན་ལགས་རྣམ་པ་གིས་དཔེ་ཡག་པོ་བསླབ་ཤག་བོད་ཁྱིམ་རྒན་ལགས་ཀྱིས། དེ། ལྷ་མོ་ཚེ་རིང་དང་ཡག་སང་། Good job. དཔེ་ཡག་པོ་བྲིས་ཤག